ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུན། སྐྱོད་པ་སང་དེ་ནི་ང་དང་མདང་ཚོགས་ས་དེ་ནི་ང་དང་དགེ་བསྙེན་ནི་སྡོམ་པའི་སྐོར་ལ། ཀ་བོ་ཁྱེད་དེ་ན་དེ་ནི་མདང་ང་དང་དགེ་བསྙེན་ནི་སྡོམ་པ་བོ་ཁྱེད་དེ་ན་དེ་ནི་ང་དང་ཞུ་ཟ་ནས་ག་ཟུག་གི་ཞུ་ཅན། དེ་ནི་ང་དང་ཐུགས་བསམ་ག་ཟུག་རེ་ཁུར་དགོས་ཅན། ག་ཟུག་ག་ཟུག་ཐུགས་བསམ་རེ་ཁུར་ན་དེ་ནི་ཁུར་ཏེ་དེ་ནི་ང་དང་དགེ་བསྙེན་ནི་སྡོམ་པ་བོ་ཞུ་ན། དེ་ནི་དགེ་བསྙེན་ནི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་པ་ཡོད་ཟེར་མཁན་ནི་སྐོར་ལ་དེ་ནི་མདང་ཞུ་ཚར། ཞེས་ནང་རྟགས་མཛད་མཁན་ནི་དེ་ན་ནང་རྟགས་མཛད་འདྲེ་ཡོད་འགྲོ་ས་མ་རག་སྐྱོད་པ་སང་། ད་ང་དང་མདང་ཞུ་མཁན་ཚོགས་ས་དེ་ནི་ཁག་ཆེ་ཤོས་པོ་དེ་ནི་དགེ་བསྙེན་སྡོམ་པ་ནན་ན་མཛད་ཟ་ནས་བསམ་པ་གསུམ་པོ་ཡིན་ནོ་ཟེར། དེ་ངས་ཞུས་ཀ་བོ་བསམ་པ་གསུམ། ལེན་པར་འདོད་པ། ཐོབ་པར་བྱེད་པ། མྱ་ངན་ལས་འདས་པའི་བསམ་པ་བརྟན་པོ་ག་ནས་མེད་དེ། ད་དེ་གསུམ་པོ་མ་ཁག་ཅན། དེ་ནི་དགེ་བསྙེན་ནི་སྡོམ་པ་ལེན་ཡང་ངས་ཞུ་ད་ལ་དང་དེ་མ་ཁག་ཅན་ནོག་ལེན་པར་འདོད་པ་ཟེར་ན་དེ་ནི་ང་དང་དགེ་བསྙེན་སྡོམ་པ་ནན་ནན་བསམ་མཁན་ནི་བསམ་པ་བོ་དགོས་ས་ནོག་དགེ་བསྙེན་སྡོམ་པ་ནན་ཟ་ནས། ཐོབ་པར་བྱེད་པ་ཞུ་ཅིག་དང་དགེ་བསྙེན་ནི་སྡོམ་པ་བོ་དེ་ནི་བླ་མ་རིན་པོ་ཆེ་སི་ཨ་ཀ་ནི་སྐྱབས་ས་ལ་ཅིག་དང་མཉམ་པོ་མཛུ་གུའི་ཐག་ཟེར་ཏེ་ལག་པའི་སོ་གོ་ཐོག་ཏུ་ཐག་ཞུ་ཅིག་དང་མཉམ་པོ་ད་ཁྱོད་རང་རྒྱུད་ལ་དགེ་བསྙེན་སྡོམ་པ་ཐོབ་སོང་བསམ་པའི་མོས་པ་བཟོ་བོ་བྱས་ཏེ་ད་ངའི་རྒྱུད་ལ་དགེ་བསྙེན་སྡོམ་པ་རྣམ་པར་དག་པ་ཅིག་ཐོབ་བསམ་པའི་བསམ་པ་ཐོབ་པར་བྱེད་པ་ཟེར་ན་ཐོབ་སྟེ་ཡོད་བསམ་མཁན་པོ་ཐོབ་པར་བྱེད་པ། མྱ་ངན་ལས་འདས་པའི་བསམ་པ་བརྟན་པོ་དེ་མཉམ་པོ་དེ་ནི་ང་དང་འཁོར་བ་ཞེན་ལོག་པའི་བསམ་པ་ཡང་ན་མྱང་འདས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་བསམ་པ་ཞིག་དགོས་ས་ནོག་འཁོར་བ་ལ་ཞེན་ལོག་པ་ཡང་ན་འཁོར་བའི་ཨིན་ན་སྐྱེས་ན་སྡུག་བསྔལ་ལས་རང་བཞིན་མ་ནི་ཅང་མི་འདུག་ཨིན་ན་ཐར་དགོས་ཤིག་འདུག་བསམ་མཁན་ནི། འོ་ད་མྱང་འདས་ཀྱི་བསམ་པ་བོ་དགོས་ས་ནོག་ཨ་ལ། དེ་བོ་དེ་ནི་མ་ཚད་ལྡན་གྱི་ང་དང་མ་གཟུགས་ཤིག་མ་བྱས་ན་བླ་མ་རིན་པོ་ཆེ་སི་ཨ་ཀ་ནི་མདའ་སྤྲད་ད་ནོག་ཞུ་ནོག་མྱང་འདས་ཀྱི་བསམ་པ་འཁོར་བ་ལ་ངེས་འབྱུང་སྐོར་པོ་བླ་མ་རིན་པོ་ཆེ་སི་ཞུ་ཅིག་དང་དེ་སང་ཁོ་ཨ་དག་སེ་དེ་མྱ་ངན་འདས་པའི་བསམ་པ་ཟེར་མཁན་ནི་གོ་ཆོད་ད་ནོག་ཞུ་སོད་ཀྱག་ད་འོ་དེ་གསུམ་པོ་ཀ་ནི་མེད་དེ་ན་ང་དང་དེ་མ་ནི་བསམ་བསམ་དྲན་དྲན་མེད་ལ་ཕྱག་གསུམ་པོ་ཨ་ནི་ཨ་ཟུག་གོ་ཅི་གསུང་ང་པ་ད་མེད། ཅིག་གིས་ད་དེ་གསུངས་ཏེ་ཡ་ད་འགྲིག་ཟེར་གྱི་ན་ཡང་ཚང་མ་མཉམ་པོ་ས་ཀ་འདུག་གི་ཟུག་ཟེར། དེ་ནས་ཅང་མེད། དེ་ནས་ད་དགེ་བསྙེན་སྡོམ་པ་ཞུས་ཟིན་ཟེར་མཁན་ཚོགས་ཤིག་ད་ངས་ཞུས་ཟིན་ཞུས་ཟིན་ཟེར་ཡང་བྱིན་རླབས་ཀྱི་ཚུལ་ཚོགས་ཤིག་བྱིན་རླབས་ཤིག་ཚོགས་ཤིག་ད་ཁ་ཅིག་དུས་ས་མ་ཅིག་ཏུ་ངས་བྱིན་རླབས་ཤིག་ཏུ་དེ་བྱིན་རླབས་བ་ལབ་ཅང་མ་རག་དེ་བོ་ཁྱེད་དེ་ན་དགེ་བསྙེན་སྡོམ་པ་སྲུང་བྱེད་ན་སྡོམ་པ་ཞུས་ཟིན་ན་དེ་བོ་དེ་བོ་ཞུས་ན་དེ་ཨ་ཟུག་གུ་ཅི་ཏུ་དེ་བོ་ཞུས་ཟེར་ན་དེ་ནས་ཅང་བསམ་བསམ་དྲན་དྲན་མེད་ར་ལ་དེ་ཞུས་བཏང་ཟེར་དེ་ཚོ་དེ་བྱིན་རླབས་བ་ལབ་ཟེར་ཞིག་ཅང་མི་རྒྱག་དགེ་བསྙེན་ནི་སྡོམ་པ་ཞུས་སེ་སྟིང་ན་སྲུང་བྱེད་པོ་ནོག་བྱིན་རླབས་འཇུག་ཟེར་ན་དེ་བོ་ནོག་བྱིན་རླབས་འཇུག་ཟེར་ན་ང་དང་བླ་མ་རིན་པོ་ཆེ་ཟེར། ཨ་ཀ་ནི་ང་དང་མ་ནི་རྒྱ་དུ་ཙོགས་ཤིག་ཤག་ཏི་ཙོགས་ཤིག་ཡོད་ཐག་ཟེར་ཏེ་ཉི་མ་ཙོགས་ཤར་ཏེ་ང་དེ་གཟུགས་པོའི་ནང་བཏང་ཟེར་དེ་བོ་ང་དང་གཟུགས་པོའི་དྲག་པོ་སོང་སྟེ་ང་དང་སེམས་པ་ལྷག་མོ་ཆ་ཆ་ཆེ་ཅིག་མེད་ཀྱག་བྱིན་རླབས་འཇུག་ཟེར་ན། བྱིན་རླབས་འཇུག་ཟེར་ན་བླ་མ་རིན་པོ་ཆེ་སེ་སལ་ཁ་ནས་བཀའ་སློབ་པོ་བཀའ་སློབ་པོ་སེམས་མ་འཇགས་ཏེ་ཨ་ཟུག་ལག་ལེན་ཅིག་སླེབས་པ་ཅིག་དང་མཉམ་པོ་དེ་བོ་ང་དང་བྱིན་རླབས་འཇུག་ཟེར་ན་བྱིན་རླབས་ཨོ་དེ་འཇུག་དེ་ནོག་བྱིན་རླབས་འཇུག་ཟེར་ན་དེ་འཇུག་ག་ནོག་མ་ནི་དེ་རྡོག་རྡོག་ག་ཆ་ཡང་ཅིག་བཏང་ཅིག་དང་མཉམ་པོ་སྒོ་སེ་ཀ་ཡི་ཟུག་བླ་མའི་ཤག་དེ་ཙོགས་ཤིག་ང་དེའི་གཟུགས་པོའི་ནང་བཏང་མཁན་ཅིག་ཅང་མ་ནོག་དེ་ཆ་ཡང་བཏང་སྟེ་དེ་པ་མ་ནི་འགོ་བཙུགས་ཏེ་ཁྱེར་ཏེ་རིན་པོ་ཆེ་ཡོད་ཚད་ལ་འགོ་བཙུགས་ཏེ་ཁྱེར་མ་ནི་དེ་ནི་མ་ནི་ཅིག་ཡིན་ནག་ཟེར་ཅིག་དང་དེ་ཚང་མ་མ་ནི་འགོ་བཙུགས་ཏེ་ཁྱེར་མ་ནི་བཏང་པ་དེ་ནས་ཧུ་ཧུ་དེ་ཚོ་ཡོད་ཚད་ལ་པ་འགོ་བཙུགས་ཏེ་ཁྱེར་མ་ནི་དེ་ཡོང་དོ་མང་པོ། ད་འགོ་བཙུགས་ཏེ་ཁྱེར་ན་སོག་པོ་ནག་ཟུག་ཡོད་མེད་དེ་དེ་པ་གཅིག་ཐོབ་པས་ན་བསམ་སྟེ་ཨ་ནི་གཅིག་ཡོད་ཀ་རག་བསམ་སྟེ་ང་མ་ནི་འགྱེལ་ལ་རྒྱུན་ན་བསམ་སྟེ་པ་འགོ་བཙུགས་ཏེ་ཁྱེར་དོ། དེ་ཁོ་ཁྱེར་མ་ཁྱེར་ཅིག་མེད་ཀྱག་རང་སེམས་མེད་ཀ་རྒྱུ་ཆ་མ་བཏང་ན་ཙམ་འགོ་བཙུགས་ཏེ་ཁྱེར་ན་ཡོད་ཚོད་བླ་མ་རེ་རེ་བླ་མ་མ་ནི་བརྒྱ་སྟོང་ཁྲི་མ་ནི་ཉི་མ་རེ་རེ་མ་ནི་མགོ་ཡི་ཚོད་སྟོང་བཙུགས་ན་ཅང་ཕན་ཅིག་མེད་ཀྱག་དེ་རང་སེམས་མེད་ཀ་རྒྱུ་ཆ་མ་བཏང་ན་ཙམ་འགོ་བཙུགས་ཏེ་ཁྱེར་ན་པ་དེ་རིན་པོ་ཆེ་ཡོད་ཚད་ཧུ་ཡོད་ཚད་ལ་འགོ་བཙུགས་ཏེ་ཁྱེར་ན་ཅང་ང་ཟུག་ཆ་མ་ནོ་བ། འོ་དེ་ནོ། སྐྱོད་པ་ས་ན། ད་ང་དང་དེ་རིང་ད་སྡོམ་པ་བོ་ཐོབ་སྟེ་ནོ། སྡོམ་པ་ཐོབ་སྟེ་དེ་ན་དེ་ནི་ང་དང་སྡོམ་པ་དགེ་བསྙེན་ནི་སྡོམ་པ་སྲུང་བྱ་ལྔ་ཡོད་ཀྱག་ཞུས་ང་དང་། ད་དེ་ནང་ནས་སྣ་གཅིག་སྤྱོད་པ་སྣ་འགའ་སྤྱོད་པ་ཕལ་ཆེར་སྤྱོད་པ་ཡོངས་རྫོགས་དགེ་བསྙེན་ཚངས་སྤྱོད་དགེ་བསྙེན་ཟེར་ག་ནོ་ང་དང་སྟེང་ན་ཞུ་ཅེས་ནོ། དེ་ནང་ནས་ད་ང་དང་དག་ས་ཡོངས་རྫོགས་དགེ་བསྙེན་ཙོགས་ཤིག་ཡོངས་རྫོགས་དགེ་བསྙེན་ཟེར་ན་དགེ་བསྙེན་སྡོམ་པ་ལྔ་ཀ་སྲུང་མཁན་ལ་ཡོངས་རྫོགས་དགེ་བསྙེན་ཞུ་ནོ། ཚངས་སྤྱོད་དགེ་བསྙེན་ཞུ་ན་དེ་ནང་ནས་སྲོག་མི་གཅོད་པ། མ་བྱིན་པ་མི་ལེན་པ། ལོག་གཡེམ་མི་སྤྱོད་པ། དེ་རྫུན་མི་བཏང་བ། ཆང་མི་འཐུང་བ། དེ་ན་ལོག་གཡེམ་མི་སྤྱོད་ཟེར་མཁན་པོ་ཁྱེར་ཏེ་ན་དེ་ནི་ང་དང་དགེ་བསྙེན་སྡོམ་པ་དེ་ནི་ཚངས་སྤྱོད། ལོག་གཡེམ་མང་མི་སྤྱོད་པ་ཚེ་ཁོ་རང་། ལོག་གཡེམ་མང་མི་སྤྱོད། མི་ཚངས་སྤྱོད་དང་མི་སྤྱོད་པ་ཚེ་ལུས་འབྲེལ་མི་འབོར་ཟེར་ན་འོ་ད་དགེ་བསྙེན་ནི་སྡོམ་པ་ལྔ་ཀ་སྲུང་ལྔ་ཀ་མཉམ་པོ་ད་དེ་ནང་ནས་ལོག་གཡེམ་མི་ཀ་དེ་ནི་མི་ཚངས་སྤྱོད་སྤང་བ་ཟེར་ཏེ་དེ་ནི་ང་དང་པ་ཚེ་བུ་ཚ་བུ་མོ་སུ་ཅིག་ཡིན་ན་གཞན་ལ་ལུས་འབྲེལ་མི་འབོར་ཟེར་མཁན་ད་ཨ་ཟུག་པོ། སྡོམ་པ་བོ་ཞུ་ན་དེ་བ་ཚངས་སྤྱོད་དགེ་བསྙེན་ཞུ་ནོ། འོ་ད་ལུས་འབྲེལ་ལོག་གཡེམ་མི་སྤྱོད་རང་བཞིན་མ། ད་དེ་ཚོ་མཉམ་པོ་ལུས་འབྲེལ་བོར་བྱེད། ད་ལོག་གཡེམ་མི་སྤྱོད་ཟེར་ན་ལྟེ་བ་ཡོངས་རྫོགས་དགེ་བསྙེན་ཟེར་རུང་དགེ་བསྙེན་སྲུང་བྱ་ལྔའོ། ད་ཚང་མའི་ནང་ནས་དྲག་ཤོས་པོ་དེ་ནི་ཚངས་སྤྱོད་དགེ་བསྙེན་ནོག། དེ་ནི་ཡོངས་རྫོགས་དགེ་བསྙེན་ནོག། དེ་ནི་ཕལ་ཆེར་སྤྱོད་པ། སྣ་གཅིག་སྤྱོད་པ། སྣ་འགའ་སྤྱོད་པ་ཟེར་ཏེ་ཡོད་ནོ། དེ་དགེ་བསྙེན་སྡོམ་པ་གཉིས་སྲུང་བྱེད་གསུམ་སྲུང་བྱེད་གོ་རིམ་པས་ཆོས་སུ་ཡོད་ནོ། སྤྱོད་པ་ད་དེ་ན་ནི་དགེ་བསྙེན་སྡོམ་པ་ལྔའོ་ཅི་ནོ་ཞུ་ན་དག་ས་ཞུ་ག་ཚོ་སྲོག་མི་གཅོད་པ། དེ་ནས་མི་གཙང་སྲོག་མི་གཅོད་པ། དེ་ནས་རྐུན་མ་མི་རྐུ་ཅེས། དེ་ནས་རྫུན་མི་བཏང་ཅེས། དེ་ནས་སོ་སོ་ལོག་གཡེམ་མི་སྤྱོད་ཅེས། ཆང་མི་འཐུང་ཅེས། ད་དེ་ན་ནི་དེ་རིང་ང་ད་དེ་བོ་ཡུན་སྲོག་མི་གཅོད་པ་ཟེར། དེ་མི་མང་པོ་ཞིག་སྲོག་མི་གཅོད་པ་དང་སྲོག་གཅོད་ད་མེད། དགེ་བསྙེན་སྒྲུབ་སྟེ་སྲོག་གཅོད་ད་མེད་ཟེར། སྲོག་ཅིའི་སྲོག་གོ་ན་ཀ་སྲོག་སུའི་སྲོག་སྲོག་མང་པོ་ཡོད། འོ་ད་མི་སའི་སྲོག་དུད་འགྲོ་བ་ལང་སྲོག་འབུ་ཙིག་དྲེད་མོག་གི་སྲོག་ཡར་ནམ་མཁའི་བྱ་བྱིའུའི་སྲོག་ཡར་ལྷ་ཀླུ་ཡོད་ཀྱག་དེ་བོ་ནི་སྲོག་འོ་ད་ཅི་སི་སྲོག་འོ་ཟེར་ན་མི་སི་སྲོག་མི་ཡ་མིར་ཆགས་པ་ཞུ་སི་སྲོག་མི་གཅོད་ཟེར་མཁན་པོ་དེ་གཞན་མ་བབ་ཀྱི་སྲོག་ཚང་མ་ཞུ་མ་ནོག་མི་ཡ་མིར་ཆགས་པ། ཡང་ན་མི་སི་སྲོག་བཅད་ན། མི་བསད་ན། དེ་ནི་ང་དང་དགེ་བསྙེན་ནི་སྡོམ་པ་ཞུ་མཁན་ཅིག་ཡིན་ན་དགེ་བསྙེན་སྡོམ་པ་ཉམས་ཏེ་ཆ་ནོག་ཤོད་ད། ཡང་རྟིང་མ་དེ་ནི་ང་དང་ཞུ་ཅེས་ཤིག་ཅང་མེད་ཀྱག་དེ་བོ། ད་ཡང་འདི་ཅག་གལ་ཏེ་སོང་དགེ་བསྙེན་སྡོམ་པ་ཞིག་མ་ནི་ཆང་མི་འཐུང་ཟེར་ཏེ་ཁས་ལེན་བཅུག་སྟེ་མི་མི་བསད་ཟེར་ཏེ་ཁས་ལེན་བཅུག་སོ་ད་མ་ནི་དེ་ད་མི་ད་ང་ད་ས་ད་མ་ནོ་ཆང་མི་འཐུང་ཅེས་ཙོགས་ཤིག་ང་ནི་མ་ཡོངས་རྫོགས་དགེ་བསྙེན་ཞུས་ཟེར་འདི་ཅག་མ་ནི་ཆང་མི་འཐུང་ཅེས་ད་ཡིན་ན་ང་གལ་ཏེ་སོང་བ་ཆང་ཅིག་འཐུང་ད་ད་ཡང་ཐོ་རེ་ཡང་སོ་མ་ཞུ་སྒོ་ནས་ཡང་དགེ་བསྙེན་སྡོམ་པ་འདི་ཅག་དེ་མ་འགྲིག་ཟེར་ཏེ། དེ་ཟུག་མ་ནི་མི་བྱེད། འདི་ཅག་ཏུ་ད་མ་ནི་འདི་ལེར་གཏོང་ཟེར་ཐལ་བ། ད་ཡང་ངའི་མགོ་ནས་སོ་མེད་ཀྱི་བཅོས་ཏེ་དེ་མར་དེ་པ་ཚེ་ཡོང་ཅེས་མེད་ཀྱག་དེ་ཟུག་ཟེར་ན། ངས་མདང་ཞུས་སོ་ཐར་གྱི་སྡོམ་པའོ་མི་ཚེ་ན་གཅིག་ལེན་པ། གཅིག་ནན་ན་ནི་ནན་ཏེ་ནག་དེ་ན་མ་ནི་ཡང་བརྒྱ་སྟོང་ཁྲི་འབུམ་ཅང་ནན་ཅེས་ཤིག་མེད་ཀྱག་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཡོད་ཀྱག་ཁོ། ཉིན་རེ་བཞིན་དུ་ནན་ཅེས་སུ་ཀྱག་ཁོ་བ་ཟུག་གུ་ཆོད་ཅེས་སུ་ཀྱག་སོ་ཐར་གྱི་སྡོམ་པ་གཅིག་མ་ནི་མེད་ཀྱག་གཅིག་ཉམས་ན་ཉམས་ཏེ་ནག་དེ་འོ། ཡང་མགོ་ནས་ཨ་བོ་ཞིག་ནས་ཞུ། དེ་རིང་ངས་རྒྱལ་བ་ཡིད་བཞིན་ནོར་བུ་ས་ནས་ཞུས་པིན། དེ་རིང་ངས་སྐྱབས་མགོན་འབྲུག་པ་ས་ནས་ཞུས་པིན། སྐྱབས་རྗེ་ཆེ་ཚང་རིན་པོ་ཆེ་ས་ནས་ཞུས་པིན། ཨ་ནས་ཞུས་པིན། ཨི་བླ་མ་ས་ནས་ཞུས་པིན། སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་ནས་ཞུས་པིན། ཨ་ཞུས་པིན། ཨ་ནས་ཞུས་པིན་ཟེར་པ་གྲངས་ཀ་བརྒྱབ་སྟེ་དེ་ཅང་དེ་ཚོ་ཞུ་ཅེས་ཤིག་མེད་ཀྱག་ངས་མདང་ཞུས་པིན་ན་ལ། སོ་ཐར་གྱི་སྡོམ་པ་གཅིག་མ་ནས་སྐོར་བརྒྱ་སྟོང་ཁྲི་འབུམ་ཐོབ་ཅེས་མེད་ཀྱག་ཚེ་འདི་ག་གཅིག་ནག་གཅིག་གཏོང་གཏོང་པ་གཏོང་དེ་ནག་སྲུང་ཅེས་པོ་དེ་ནི་ནམ་ཚོད་བར་དུ་སྲུང་ཅེས་ནག་ང་དང་ནམ་ཞིག་སྲོག་འཚོ་ཚོད་བར་དུ་སྲུང་ཅེས་ནོག་མ་ནི་ཞག་ཁ་ཅིག་ཞིག་སྲུང་ཅེས་ཤིག་དང་དེ་ཚོ་ཤེས་མ་ནོག་ད་སྐྱོད་པ་ས་ན། ད་ངས་དེ་བོ་ཞུས། སྲོག་མི་གཅོད་ཟེར་མཁན་ནི་སྲོག་པོ་མི་མིར་ཆགས་པ་ཟེར་མཁན་མི་ཟེར་སྲོག་མི་གཅོད་ཟེར་མི། ཡང་ན་ང་དང་མི་བསད་ན་དགེ་བསྙེན་སྡོམ་པ་དང་ཉམས་མ་ནོག་ཡང་ན་མིར་ཆགས་པ་ཞུ་རུ་མིར་ཆགས་པ་ཟེར་མི། མི་ཡང་མིར་ཆགས་པ། མིར་ཆགས་པ་ཟེར་ན་ཕ་མ་གཉིས་ཀའི་ཁུ་ཁྲག་འཛོམས་ཏེ་ཨ་མའི་གྲོད་པའི་ནང་ཡོད་མཁན་ནི་དེ་ནི་ང་དང་ཕྲུ་གུ་ཡ་ཟུག་ཤུ་རྒྱག་པ་འོ་དེ་བོ་མེད་མཁན་བྱུང་ན་ཤིག་ན་དེ་ནི་མི། འོ་ད་སྲོག་གཅོད་པས་ན་ཡང་ན་ང་དང་དགེ་བསྙེན་སྡོམ་པ་ཡོད་ན་དགེ་བསྙེན་སྡོམ་པ་དང་འགལ་ཏེ་ཆ་ནོག་ཞུ་ཡ། མིར་ཆགས་པ་ཟེར་ན་དེ་བོ་ད་རུང་མི་དང་མ་ནོག་ཞུ་ནོག་འཇིག་རྟེན་གྱི་ཐ་སྙད་དེ་ན་ཡིན་ན་དེ་ཕ་མ་གཉིས་ཀ་འཛོམས་ཏེ་ཁུ་ཁྲག་གན་ཊ་24ན་སྲོག་ཞུ་བ་ནོག་དེ་ན་རྣམ་ཤེས་ཞུ་བ་ནོག་རྣམ་ཤེས་ཞུ་བ་ཅིག་དང་མཉམ་པོ་དེ་བོ་ད་རུང་ང་དེ་འཇིག་རྟེན་ནས་ཐ་སྙད་དེ་ན་མི་ཟེར་མཁན་པོ་ཡོད་མ་ནོག་ཟེར་མ་ནོག་ག་ལ་ཅི་ཟེར་ན་ཁོ་ཡན་ལག་པུ་ར་མ་ཚང་ཡོད་ཀྱག་མི་ཟེར། ཨ་ཟུག་གོ་ཡན་ལག་པུ་ར་མ་ཚང་པ་ས་ན་མི་ཟེར་ར་མ་ནོག་ཡིན་ན་དེ་ན་སྲོག་ཞུགས་ཏེ་རྣམ་ཤེས་ཞུགས་ཏེ་ཡོད་པ་ས་ན་མིར་ཆགས་པ་ཞུ་མི་ཆགས་བཞིན་པའི་སྐབས་ཡིན་པ། དེ་བོ་མེད་མཁན་བྱུང་ན་ཀ་བོ་ང་དང་ཕྲུ་གུ་ཤིག་ན་ཞུ་ན་དོན་དག་ཁ་དྲང་ཞུ་ན། འོ་ད་དགེ་བསྙེན་ནི་སྡོམ་པ་ནན་མཁན་ཅིག་ཡིན་ན་ནི་དེ་ནི་ཁོ་ཕྲུ་གུ་ཤིག་ན་གྲོད་པའི་ཕི་ལོག་བིང་ན་མ་བིང་ན་ཅི་ཡིན་ན་ཕྲུ་གུ་ཤིག་ན་འོ་ད་དགེ་བསྙེན་སྡོམ་པ་དང་འགལ་ལ་ནོག་སྲོག་གཅོད་པའི་སྡིག་པ་ཕོག་ག་ནོག་ཐག་ཆོད་དེ་ནག་ད་དེ། དེ་ངས་གྲོད་པའི་ནང་ན་ཕྲུ་གུ་ཤིག་པིན་ད་མི་བསད་མཁན་ན་ཉེས་པ་ཕོག་ག་མ་ནོག་མ་བསམ་པ་ལ་དེ་གྲོད་པའི་ནང་དང་ཕི་ལོག་བིང་མ་བིང་བསམ་པའང་ཅང་མ་ནོག་ཡན་ལག་ཚང་མ་ཚང་མ་ནོག་གན་ཊ་24ཆ་ཅིག་ན་རྣམ་ཤེས་ཞུགས་ག་ནོག་འོ་དེ་རྣམ་ཤེས་ཞུགས་མཁན་པོ་མེད་མཁན་བྱུང་ན་ཤིག་ན་དེ་ནི་མི་བསད་མཁན་འདྲ་འདྲ་ནག་ད་དེ། འོ་ད་སྲོག་གཅོད་པ་ནང་དགེ་བསྙེན་ཡིན་ན་དགེ་བསྙེན་སྡོམ་པ་འགལ་ཚར་དེ་ནག་ད། འོ་དེ་ནོག་སྐྱོད་ད་མི་ཡང་མིར་ཆགས་པ་འོ་དེ་གཉིས་ཀ་དེ་བསད་ན་མེད་མཁན་བྱུང་ན་དགེ་བསྙེན་ནི་སྡོམ་པའི་ནང་སྲོག་གཅོད་པ་དང་འགལ་དེ་ནག་མ་ནི། བ་ལང་བོང་བུ་དེ་ཚོ་ཁྱི་བི་ལ་དེ་ལས་ང་དང་འབུ་ཙིག་གྲོག་མོ་ནམ་མཁའི་བྱ་བྱིའུ་ཐ་ན་མ་ནི་ལྷ་ཀླུ་དེ་ཟུག་ས་ནང་དགེ་བསྙེན་ནི་སྡོམ་པའི་སྲོག་གཅོད་པ་ཟེར་མཁན་ནང་འགལ་ལ་མ་ནོག་ཡིན་ན་སྡིག་པའི་སྤེ་ར་ད་མ་ནི་མ་བཏང་མ་ནི། ང་དང་འབུ་ཙིག་གྲོག་མོ་ས་ན་སྡིག་པ་ཚུལ་དང་བཅས་ཚུལ་ཀྱང་ང་དང་སྲོག་ཅིག་བཅད་ར་བཅད་ང་དང་། ཧ་ལས། པར་སྡིག་པ་ཆེན་མོ་རྒྱག་ཡིན་ན་དགེ་བསྙེན་ནི་སྡོམ་པའི་ནང་ནས་འོ་དེ་དགེ་བསྙེན་ནི་སྡོམ་པ་ཞུ་མཁན་ཅིག་ཡིན་ན་ད་མ་ནི་འབུ་ཙིག་གྲོག་མོ་བོང་བུ་ད་ཀ་ནས་ཚ་ནི་པར་སྡིག་པ་བསམ་གྱིས་མི་ཁྱབ་པ་ནམ་རྒྱུན་ས་སྡིག་པ་ཕར་ཆེན་མོ་རྒྱག་ག་ལ། ཡིན་ན་དགེ་བསྙེན་ནི་སྡོམ་པའི་སྲོག་གཅོད་པ་ཟེར་ག་འདི་དེ་བོ་མ་ནོག་ག་ལ། དགེ་བསྙེན་སྡོམ་པའི་སྲོག་གཅོད་པ་ཟེར་ག་འདི་ག་ལ་ལ་འོ་ད་མི་ཡང་མིར་ཆགས་པ་འུ་ཟུག་ཞིག་བསད་ན་དགེ་བསྙེན་སྡོམ་པ་དང་འགལ་ལ་ནོག་མ་ཡང་ལྷ་བསད་ཅེས་ཀླུ་བསད་ཅེས། བྱ་བྱིའུ་བསད་དེ་དུད་འགྲོ་བ་ལང་བསད་དེ་དེ་བོ་བསད་ན་ཁོ་དགེ་བསྙེན་ནི་སྡོམ་པའི་སྲོག་གཅོད་པ་ཟེར་ག་ན་སྲོག་གི་ན་ཨ་ཟུག་མེད་ཀྱག་ག་ལ། འོ་དེ་བོ་ཏན་ཏན་ཁྱེར་དགོས་ས་ནོག་གཅིག་གཉིས་པ་ཡང་བསད་ཟ་ནས་ཡང་ གཞིའི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཏེ་ཚང་དགོས་ས་ནོག་བ་ལ། གཞིའི་དགེ་བསྙེན་སྡོམ་པའི་སྲོག་གཅོད་དེ་ནང་ནས་གཞི་དེ་ནི་སྲོག་གཅོད་པ་མི་ཡིན་དགོས་ས་ནོག། ཡང་ན་མིར་ཆགས་པ་ཧ་ལས་དེ་གང་རུང་ཅིག་དགོས་ས་ནོག། ཡང་ན་གང་གཅིག་དགོས་ས་ནོག། དེ་གཅིག་པོ་གཞི་ཡིན་ནོག། བསམ་པའོ་དེ་བོ་མེད་མཁན་ཅོ་ཡང་ན་སད་དེན་བསམ་པ་ཅིག་བསམ་པའོ་ནོག། སྦྱོར་བ་ཡོད་ཅིག་དང་སྦྱོར་བ་ད་འབད་རྩོལ་བྱེད་ཅེས་དེ་སད་ཅེས་སི་ཕི་གྲ་སྒྲིག་ཅོ་ཅེས་པོ་ཚང་མ་སྦྱོར་བ་ནོག། གྲ་སྒྲིག་ཡང་ན་རང་ཨ་སད་ད་ནོག། ཡང་ན་གཞན་མ་ཨ་ཟུག་གོ་བཅོལ་ཏེ། ད་ང་དགེ་བསྙེན་སྒྲུབ་སྟེ་ད་མ་ནི་མི་སད་ན་ད་འགྲིག་ཅེས་མེད། ཨ་མི་གཅིག་གཅིག་མ་འགྲིག་མི་ནུག་མ་ནི་དེ་མི་མ་འགྲིག་ཚོར་མ་ངས་མ་སྒྲུབ་སད་དགོས་ཤེས་རག་དེ་མི་ཟེར་ཏེ་ངས་སད་ན་ད་ང་དགེ་བསྙེན་སྒྲུབ་སྟེ་མ་འགྲིག་གོ་ན། དེ་ན་ཡང་གཅིག་གཅིག་ཨ་ནི་རྒྱ་གར་པའི་ཙོགས་ཤིག་ད་ཅི་ཟེར་ཅེ་ན་རྒྱ་གར་པ་ཟེར་ན་མ་འགྲིག་གོ་ན། ད་སུ་ཞིག་ཡིན་ན་གཅིག་གཅིག་བཅོལ་ཏེ་ཁྱོར་ཏེ་ངས་དེ་མི་སད་བཅུག་ཡིན་ཟེར་ན། དེ་བོའང་དགེ་བསྙེན་སྡོམ་པ་དང་འགལ་ལ་ནོག། རང་སད་པའམ་ཡང་ན་བཅོལ་བ་འདྲ་འདྲ་ནང་སྡིག་པ་འདྲ་འདྲ་ཕོག་ནོག། འདྲ་འདྲ། དེ་བ་བཅོལ་ཏེ་ཁྱོད་ཚོས་དེ་ཨ་ཟུག་མེད་ཀྱག་ག་ལ། ང་དང་ལགས་སོ་ཡིན་ན་མཐོང་ཅེས་མང་པོ་འདུག། ང་སྔན་མ་མཐོང་མྱོང་། ངས་ད་མ་ནི་དུད་འགྲོ་བ་ལང་མ་ནི་སད་མེད། མ་ནི་པ་དུད་འགྲོ་མ་ནི་སད་མེད་ཟེར་དང་ཟེར། ད་མ་ནི་སད་མེད་ཟེར་དེ་ན། དེ་ན་གཅིག་གཅིག་གི་ལ་དྭགས་གོ་ན་སད་མཁན་དེ་ནི་གོར་ཁ་འདུག། ནེ་པཱལ་པ་དེ་ཚོ་འདུག། གོར་ཁའི་ཨ་ནི་བཅོལ་ཏེ་ཁྱོང་ཟེར་ན་ངས་དེ་བོ་སད་བཅུག་གིན། ད་ཐོ་རེ་ངས་འོ་དེ་ང་ཅི་ཡི་སྡིག་པ་བཅོལ་ཟེར་ཏེ་ར་མ་སྡིག་པ་བཅོལ། མ་ནི་ཨ་ནེ་པཱལ་པ་ཞིག་གིས་བཅོལ་ཏེ་ཁྱོང་ཟེར་ན་ཁོ་སད་བཅོལ་ཟེར། ང་ཡང་མ་སད་མེད། མ་ནི་ངས་མ་ནི་སྡིག་པ་མ་བཅོལ་ད་མ་ནི་ལོ་ཁ་ཅིག་སོང་ཟེར་ཏེ། འོ་སྡིག་པ་ཐུ་བོ་བཅོལ་ཟེར་ན་དེ་ཨ་མི་ཡང་སྡིག་པ་བསགས་བཅུག་རང་སད་འདྲ་འདྲ་ན་འདྲ་འདྲ་དེ་ན་མེད་ཀྱག་ཁྱད་མ་ནི། ཁ་ཅིག་ངས་མ་སད་ད་ནི་འགྲིག་ག་ཀྱག་བསམ་དང་། ཐོ་རེ་འགྲིག་ཡང་དེ་འགྲིག་ག་མ་ནོག། དེ་མ་སྡིག་པ་ཆེན་མོ་ཀྱག་མ་ངས་ལྟ་ན་མང་སང་ཉེས་པ་ཆེན་མོ་ནོག་བསམ། རང་ནི་ཉེས་པ་བསགས་ཚར་དེ་ན་འདྲ་འདྲ་ནག་སད་ཀ་ནི་སྡིག་པ་འདྲ་འདྲ་ཕོག་ནོག། མ་ཚད་ཨ་མི་ཡང་སད་བཅུག་སྟེ་ཨ་མི་ཡང་སྡིག་པ་བསགས་བཅུག་སྟེ་ནག་པ་མཉམ་པོ། དེ་སང་རང་ཅིག་རང་སད་ཀ་ནི་ཉེས་པ་ནི་པུ་ར་ཕོག་སྟེ་ན་ར་སད་ད་སད་བཏང་སོང་ན་རང་མ་ནི་སྡིག་པ་མ་ཕོག་ཨ་མི་དེ་ད་ཨ་མི་དེ་ཡང་སྡིག་པ་བསགས་བཅུག་སྟེ་ན། དེ་བོ་མ་དེ་ཟེར་གྱི་མི་རྒྱ་བོ་དེ་མགོ་ལོག་སྲིད་དེ་ལ་ང་ད་ལ་སོ་མང་པོ་ཟེར་ག་འདུག་དེ་ཚོ་ངས་མཐོང་། ངས་ད་མ་ནི་སྡིག་པ་ཅི་ཡང་མེད་ད་མ་ནི། སད་ད་མེད་མ་ནི་ཨ་བོ་མི་ཞིག་གིས་ཁྱོང་ཟེར་དེ་ཅི་ཡོད་དེ་ས་ར་ཟེར་དེ་ནི་པ་ནི་རྐང་པ་ལག་པ་ཚང་མ་བསྡམས་ཏེ་རང་མ་འོ་ན་མཉམ་པོ་ཟུག་བྱས་ཟེར་ས་དེ་ནི། ཨ་སི་རིབ་ཨ་སྐད་ཟེར་ག་ཏི་ད་མེད་ཟེར་དེ་ན་དེ་བོ་ཕ་ན་མ་ནོག་སྡིག་པ་ཆེན་མོ་བསགས་དེ་ན་འོ་དེ་ན་ཙོགས་ས་དགེ་བསྙེན་ནི་སྡོམ་པས་ན་མི་རང་ངམ་དེ་ནི་རང་གི་བཅོལ་ཏེ་ཁྱོང་ཟེར་མི་སད་བཅུག་ན་ཨ་ནི་བཅོལ་ན་དེ་ག་ཟུག་བཅོལ་ན་མ་བཅོལ་ན་དོན་དག་པོ་ཨ་བོ་ཆོ་མི་སད་ན་སྦྱོར་བ་འོ་དེ་ནོག། མཐར་ཐུག་ཟེར་གྱི་ད་ཉེ་པོ་ད་ངས་སད་པིན་བསམ་པ་བསམ་པ་ལ་འོ་ད་དགེ་བསྙེན་སྡོམ་པ་འགལ་ལ་ནོག། ཡན་ལག་གཞན་ཚང་ཡན་ལག་ཚང་མ་ཚང་དེ་ན། གཞི་བསམ་པ་སྦྱོར་བ་མཐར་ཐུག་གཞི་མི་དང་དེ་ཟུག་ཞིག་བསམ་པ་བོ་སད་དེ་བསམ་པ་བསམ་པ་སྦྱོར་བ་བོ་དེ་ནི་ང་ད་སད་ཅེས་སི་གྲ་སྒྲིག་བཅོས་སེ་སད་པ། ང་ད་སད་དེ་ནང་སྦྱོར་བ་སད་ཅེས་སི་གྲ་སྒྲིག་བཅོས་སེ་ན་སད་དེ་སྦྱོར་བ་མཐར་ཐུག་འོ་ད་སད་པིན་བསམ་པ་ཚོ་ད་ངས་སད་པིན་བསམ་པ་སེམས་པ་ཡོད་ཀྱག་པ་འོ་དེའོ། མཐར་ཐུག་ན་དེ་ཅང་ན་དེ་ནི་ང་ཏང་ཅི་ནོག་མི་སད་ཀ་ནི་སྡིག་པ་ཕོག་སྟེ་ནོག། དེ་ནི་ང་ཏང་དགེ་བསྙེན་སྡོམ་པ་འགལ་ཏེ་ནོག། ད་དེ་མ་ནི་མེ་ར་ལ་བསམ་བསམ་འདྲ་འདྲ་མེ་ར་ང་ཏང་ཡུལ་དུ་ལམ་ནས་མཉམ་པོ་ཆེན་ཅིག་དང་ཨའོ་མི་དེ་ང་ཏི་ཡུལ་ཟུག་གི་ཕུལ་ཚག་ཙོགས་ཤིག་བཏང་ཟེར་ན་ཨ་མི་དེ་མ་ནི་གཡོ་ཅིག་གི་ཕོག་སྟེ་ཨ་ལ་གཡོ་ཞིག་ཕོག་སྟེ་ཁ་ཏང་ཤི་ཆ་ན། དེ་བོ་ང་ཏང་ས་དེ་དེ་ནི་དགེ་བསྙེན་སྡོམ་པ་དང་འགལ་ལ་ནོག། ཅི་ཟེར་ན་ང་ཏང་ཡན་ལག་ཚང་མ་ནོག། གཞི་དང་མི་དང་མི་ཡིན་པ་ཡིན་ནོག་ཧ་ལ། བསམ་པ་བོ་ཅི་དེ་ན་སད་དེ་བསམ་མཁན་པོ་མེད་དེ་ནོག་པ། ང་ཏང་སད་དེ་བསམ་མཁན་ཡོད་མེད་དེ་ང་ཏང་སྣང་མེད་ལ་ཁོ་ཤི་སོང་དེ་ནོག་མ་ནི། དེ་ནས་འོ་དེ་སོང་པ་སང་དགེ་བསྙེན་སྡོམ་པ་དང་འགལ་ལ་མ་ནོག་ག་ལ་ཁོ་ཞེས་བསམ་པ། སྦྱོར་བ་ནི་སད་ཅེས་སི་སྦྱོར་བ་མཐར་ཐུག་ད་སད་དེ་འགྲིག་ག་ལ་ད་ངས་སད་དེ་བསམ་མཁན་ཙོགས་ཤིག་མེད་ཀྱག་པ་འགྱོད་པ་ཀྱང་འོ་ཚུལ་ད་མ་ནི་མི་ཤི་སོང་མ་ནི་ཡེ་ཟུག་ཟེར་ཏེ་ཡེ་ཟུག་བཅོས་པ་ད་དེ་ཚང་མ་ནོག་ག་ལ། དེ་སུ་སྐྱོད་པ་ས་ན་ཁོ་སྡིག་པ་བབ་པ་ད་ཕོག་ག་འགྲོ་བ་ལ་ཅི་ཟེར་ན་ཁོ་རང་སྣང་མེད་བཅོས་ཟེར་སྣང་བ་མ་བཅོས་མིའི་སྣང་བ་མ་ཐང་མིའི་གཟུགས་བཅོས་ཟེར་ན་མི་ཡ་འོ་ཆོག་ཕུལ་ཚག་ཕོག་སྟེ་ཤི་ན་ཁོ་སྡིག་པ་ཡོང་སྲིད་ད་རུ། ཡིན་ནའང་དགེ་བསྙེན་སྡོམ་པ་དང་འགལ་ལ་མ་ནོག་ཞུ་ཅེས་སྐྱོད་པ་ད་དོན་དག་པོ་ཅི་ཞུ་ཡིན་ཞུ་ལ་དགེ་བསྙེན་ནི་སྡོམ་པའི་ནང་སྲོག་མི་གཅོད་ཟེར་མཁན་སྲོག་པོ་མིའི་སྲོག་ཡང་ན་མིར་ཆགས་པ་ཨ་མ་ལས་གྲོད་པའི་ནང་ཡོད་མཁན་ནི་ཕ་མ་གཉིས་ཀྱི་ཁུ་ཁྲག་འཛོམས་མཁན་ནི་འོ་ད་འོ་དེ་ཤིག་ན་མིར་ཆགས་པ་ནོག། དེ་ནི་མིའི་སྲོག་བཅད་ན་འོ་ད་དགེ་བསྙེན་ནི་སྡོམ་པ་ཞུ་མཁན་ཅིག་ཡོད་ན་ནི་འོ་ད་སྲོག་གཅོད་པའི་དེ་ནི་ང་ད་དགེ་བསྙེན་སྡོམ་པ་དང་འགལ་ཏེ་ནོག། དེ་དང་ཉམས་ཏེ་ནོག། དུད་འགྲོ་བ་ལང་བྱ་བྱིའུ་དེ་ནི་འབུ་ཚིགས་དྲེད་མོང་ད་དེ་ཚང་མ་སད་ན་མིང་ད་ག་ནས་སད་ན་དེ་ཙམ་གྱིས་ཁོ་ང་ད་ང་དགེ་བསྙེན་སྡོམ་པ་ཞུས་ཟེར་ན་གཞི་ཡིན་མ་ནི་དགེ་བསྙེན་སྡོམ་པ་ཞུས་ཏེ་དེ་ཡང་ང་ཏང་ཞིང་པ་པོ་ནག་པོ་མ་ནི་གཞི་ཡིན་ཆུ་བུ་བཏང་སོང་ན་འབུ་བོ་མང་པོ་ཤི་རུག་ཟེར་ན། དོ་མིང་དང་མ་ས་ན་སྤྱི་བཏང་དེ་ཤི་ན་སྡིག་པ་ཡོད་དེ་ན་ལ། ཡིན་ན་ད་དགེ་བསྙེན་སྡོམ་པ་དང་འགལ་ལ་མ་ནོག་དེ་བ་འཇིགས་སྣང་མ་བཅོས་ལ་དགེ་བསྙེན་སྡོམ་པ་དང་ཁ་ཏང་འགལ་ལ་མ་ནོག་དེ། ཁོ་ད་སྡིག་པ་ནི་སྤེ་ར་མ་བཏང་ལ་ངས་སྡིག་པའི་སྐོར་ལ་བཤད་ན་མེད་སྡིག་པ་ཅེས་ཞུ་ན། སྡིག་པ་ཟེར་མཁན་པོ་ཁོ་སྲོག་ཡོད་མཁན་ཆུན་ཆ་ནི་མ་ནི་པུ་ར་སྡིག་པ་ན་འགལ་ལ་གཅིག་ས་ན་དགེ་བསྙེན་སྡོམ་པ་ཞུ་མཁན་ཅིག་ན་དེ་ལ་སྡིག་པ་ཕོག་ཆེ་ན། དེ་སོགས་པ་དེ་ཞིང་བའི་ཆུ་བུ་དེ་ཟུག་བཏང་ཙང་ཁོ་སྣང་མེད་ལ་ཤི་ཅེས་དང་དེ་ཟུག་མང་པོ་ནོག། ང་ད་ས་དེ་མ་ས་མ་ང་ད་བསམ་པ་མེད་ར་ལ་ཁོ་ཤི་ཡང་དེ་བ་ཁོ་སྡིག་པ་ཡང་ཅི་ཡོད་ཀྱ་ཡང་མོ། ཡང་མོ་ཡང་ནོག་ལ་དེ་བ་ཁོ་ཅི་འདྲའི་མེད་ཀྱག་ཁོ་མིང་ནང་མ་སད་པའི་ཁོ་ང་ད་མ་ཅོ་ཐ་མི་ནག་པ་ཞིག་ཆུ་མ་བཏང་ཀ་ནས་ཉན་ནོ་ན། ཟ་མིན་དར་ལ་ཞིག་ཅོ་རང་ཁག་དེ་ཟུག་ཞིག་མ་ཅོ་ག་ནས་ཉན་ནོ་ཉན་ཅེས་མེད་མཁན་ཐབས་མེད་མཁན་ཅིག་སོང་པ་ཅང་ང་ཚོ་མི་སྐྱ་དེ་ཙམ་ཅིག་དེ་སྐྱོད་པ་ས་ན་འོ་ད་སྲོག་མི་བཅད་ཟེར་མཁན་པོ་ད་ང་བཞིན་ཆུ་ད་འབུ་ཚིག་མང་པོ་ཞིག་ང་དགེ་བསྙེན་སྡོམ་པ་ནན་ན་ཉན་ཅེས་མེད་རག་མ་བསམ། སྲོག་ཟེར་མཁན་པོ་མིས་སྲོག་དང་དེ་ཟུག་ཡིན་ནོ་ཟེར་དེ་ན་འོ་དེ་ཞུ་ཅེས་ཟེར། དེ་ནས་ཚང་མ་ཐུགས་རྗེ་ཆེ་ཇུ་ལེ། དེ་ནས་ཚོགས་པོ་ཞུ་ཞིན།